བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143 རབ་གནས་མེ་སྤྲེལ་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་11་དང་། ཕྱི་ལོ་2016་ལོའི་ཟླ་བ་ལྔ་པའི་ཚེས་པ་17་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་ནང་། བཙན་བྱོལ་བོད་མི་ཚོས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་གར་སོང་ཆ་མེད་དུ་བཏང་ནས། མི་ལོ་21་འཁོར་བའི་ཉིན་མོ་དྲན་གསོ་ཞུས་ཡོད་པ་རེད། སྦིར་ལི་ལི་བོད་མིའི་གྲོང་སྡེ་གསར་བ་ཞེས་བོད་ནས་འབྱོར་མཁན་ཚོའི་ཆེད་དུ། སྡོད་ཁང་གསར་རྒྱག་ལེགས་གྲུབ་ཟིན་པར་དཔལ་ལྡན་སྲིད་སྐྱོང་མཆོག་གིས་དངོས་སུ་དབུ་འབྱེད་གནང་ཡོད་པ་རེད། ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ལ་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལྔ་ཡི་ཚོགས་སྡེ་ཁག་ནས་གཟེངས་བསྟོད་ཀྱི་བྱ་དགའ་འབུལ་ལམ་ཞུས་འདུག་དེ་བཞིན་ནང་སྲིད་བཀའ་བློན་མཆོག་གིས་འཛམ་གླིང་ཐོག་གི་བུད་མེད་གྲགས་ཅན་ཞེས་པའི་དེབ་ཞིག་དབུ་འབྱེད་གནང་འདུག་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། བཙན་བྱོལ་བོད་མི་ཚོས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་གར་སོང་ཆ་མེད་དུ་བཏང་ནས། མི་ལོ་21་འཁོར་བའི་ཉིན་མོ་དྲན་གསོ་ཞུས་ཡོད་པ་རེད། ཉིན་མོ་འདིའི་ཐོག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་གོ་སྒྲིག་འོག་ད་རིང་སྔ་དྲོ་ཤེས་རབ་དགའ་ཚལ་སློབ་གླིང་དུ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་གདན་ཞུས་ཐོག་སློབ་གྲྭའི་དགེ་རྒན་སློབ་མ་ཚོ་ལ་པཎ་ཆེན་སྐུ་གོང་མས་བོད་མི་རིགས་ཀྱི་ཆེད་དུ་སྐུ་ལས་ཇི་ཙམ་བསྐྱོན་ཡོད་པ་དྲན་གསོ་ཞུས་པ་དང་། ཕྱོགས་མཚུངས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་ཡོང་ཆེད་དུ་ཐབས་ལམ་ཇི་ཡོད་ཚང་མས་དགོངས་པ་བཞེས་དགོས་པ་དང་། རྒྱལ་སྤྱིའི་སྤྱི་ཚོགས་ཁྲོད་དུ་རིན་པོ་ཆེ་མཆོག་གི་སྐོར་ལ་གོ་རྟོགས་རྒྱ་གང་ཆེ་སྤེལ་ཐབས་དགོས་པ་གསུངས་ཡོད་པ་རེད། དེ་རིང་ང་ཚོ་ད་གང་བྱས་ལོ་21་ཨ་ནི་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་ཆགས་པའི་གི་ཉིན་མོ་ཅིག་ཆགས་ཀྱི་ཡོད་པའི་ཆ་ནས། ང་ཚོ་བོད་པ་ཚོ་ཡིན་པའི་ནའི་རེད། སློབ་གྲྭའི་ཕྲུ་གུ་ཚོ་ཡིན་པའི་ནའི་རེད། ང་ཚོ་གཞུང་གི་གཞུང་ཞབས་ཚོ་ཡིན་པའི་ནའི་རེད། སྤྱི་བཏང་གི་ད་བོད་དོན་རྒྱབ་སྐྱོར་བྱེད་མཁན་ཡིན་ནའི་རེད། རྒྱལ་སྤྱི་ཚང་མའི་ཐོག་ནས་དོ་སྣང་བྱས་བྱས། པཎ་ཆེན་རིན་པོ་ཆེ་གློད་གྲོལ་ཡོང་ཡ་ང་ཚོ་ཐབས་ཤེས་བྱེད་དགོས་ཡ་དེ། ད་ཐབས་ཤེས་ཡོང་དགོས་རེད། དང་པོ་ཟེར་ན་པཎ་ཆེན་རིན་པོ་ཆེ་སྐུ་གོང་མས་ཕྱག་ལས་ག་རེ་གནང་འདུག་ད་ལྟ་པཎ་ཆེན་རིན་པོ་ཆེ་གི་གནས་སྟངས་ག་རེ་རེད་འདུག་དེ་ང་ཚོ་ཤེས་པའི་ཐོག་ནས། ཨ་ནི་རྒྱལ་སྤྱིའི་ནང་ལ་ཡང་ག་རེ་བྱུང་འདུག་རེད་བ། པཎ་ཆེན་རིན་པོ་ཆེ་སྐུ་ད་ལྟ་དགེ་འདུན་ཆོས་ཉི་མའི་དོན་དག་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་རེད། ད་ག་ནང་བཞིན་གྱི་འཛམ་གླིང་གི་ཨ་ནི་གྲོས་ཚོགས་ཁག་རེད། འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ལས་ཀ་བྱེད་མཁན་རེད། ཚང་མའི་ངོས་ནས་ད་ལྟ་བར་དུ་རྒྱ་ནག་གཞུང་ལ་ཡང་ད་གང་བྱས་གནོན་ཤུགས་སྤྲད་བྱས་བྱས་པཎ་ཆེན་རིན་པོ་ཆེ་ག་པར་ཡོད་མེད་དེ་རྩད་གཅོད་བྱས་དང་བྱེད་བཞིན་པ་ཆགས་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་ང་ཚོ་ཚང་མས་ཀྱི་ད་གང་བྱས་དུས་དྲན་ག་ས་དུས་དྲན་འདི་ངོས་བཟུང་བའི་ཐོག་ནས་ཨ་ནི་ང་རང་ཚོ་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་ཞུ་བ་གཅིག་དེ་ཡིན། ད་པཎ་ཆེན་རིན་པོ་ཆེ་ག་འདྲའི་རིན་པོ་ཆེ་ཆགས་ཡོད་མེད་དེ་ང་ཚོས་ཞུ་ཐུབ་ཡ་ཚོད་དཔག་ཡོད་མ་རེད་དེ། ད་གང་བྱས་པཎ་ཆེན་རིན་པོ་ཆེ་ལོ་27་རིང་ལ་ཡང་གར་སོང་ཆ་མེད་ཆགས་བསྡད་པ་དེ་ང་ཚང་མས་ཀྱི་སེམས་ལ་བཞག་ཁོ་རང་གི་ག་ས་ལོ་རྒྱུས་དེ་ང་ཚོ་ཤེས་པར་བྱེད། དེའི་ཐོག་ལ་ད་གང་བྱས་ང་ཚོས་ག་རེ་བྱེད་ཐུབ་ཀྱི་འདུག་གློད་གྲོལ་ཡོང་ཡ་ལ་ག་རེ་བྱེད་ཐུབ་འདུག་དེ་འདྲའི་ཐོག་ལ་ཡང་དགོངས་པ་བཞེས་ཡ་གི་ཉིན་མོ་ཅིག་རེད། དེ་བཞིན་དུས་དྲན་དང་འབྲེལ་སློབ་མ་ནང་ཁུལ་རི་མོ་དང་རྩོམ་ཡིག་འགྲན་བསྡུར་གནང་སྟེ། རྩེར་སོན་སློབ་མ་ཚོ་ལ་བྱ་དགའ་གནང་བ་དང་གསུང་བཤད་ལས་རིམ་གྲུབ་པའི་རྗེས་སུ། སློབ་མ་ཚོ་ལ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་བཏང་བའི་སྐོར་ལ་དངོས་བྱུང་གློག་བརྙན་ཞིག་ཀྱང་གཟིགས་འབུལ་ཞུས་ཡོད་པ་རེད། སྒེར་གྱི་ངོས་ནས་ངས་ད་ཚིག་ཁ་ཤས་ཤིག་ཞུས་པ་ཡིན་ན། ད་ད་ལྟའི་ཆ་ལ་ཡ་ད་པཎ་ཆེན་རིན་པོ་ཆེ་ད་ལོ་ངོ་21་ལྷག་ཙམ་ཅིག་ད་གང་ཅི་རྒྱ་མི་གི་བཙན་འོག་ལ་འདུག་ཁྲིད་བྱེད་ཅིང་ད་ད་ལྟ་གར་སོང་ཆ་མེད་དུ་ཆགས་བསྡད་ཡོད་རེད། ད་གལ་ཆེ་ཤོས་གཅིག་ངས་ག་རེ་བྱས་ནས་གློད་གྲོལ་བྱེད་དགོས་བསམ་ན། ད་གཅིག་པཎ་ཆེན་རིན་པོ་ཆེ་ང་རང་ཚོ་གི་ད་བོད་པའི་སྤྱིའི་ནང་ལོགས་ལ་ཡ་ཨ་ནི་ད་སྤྱན་གཉིས་ལ་ཅིག་ང་ཚོ་འདུག་སྲིད་བསྡད་དགོས། ཕྱོགས་གཅིག་ང་ཚོ་སྐྱབས་མགོན་རིན་པོ་ཆེ་འདུག་ཆགས་བསྡད་དགོས་རེད། ཕྱོགས་གཅིག་ནས་ཡ་པཎ་ཆེན་རིན་པོ་ཆེ་འདུག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ད་པཎ་ཆེན་རིན་པོ་ཆེ་ད་དུས་ཡུན་ལོ་མང་པོ་འདུག་གོམས་སྲིད་ཅིག་ད་ཅིག་བསླབ་པ་སློབ་གཉེར་བྱེད་ཡ་གི་ད་དུས་ཚོད་དེ་འདྲའི་རྩ་བ་ཉིད་ནས་འདུག་སྲིད་ནས་བྱུང་ཡོད་མ་རེད། དེ་ཡིན་དུས་བླ་ཆེན་སྐྱེས་ཆེན་དམ་པ་ཅིག་ཡིན་དུས་ག་ལ་ཡ་ཅིག་བསླབ་པ་སློབ་གཉེར་བྱེད་ཡ་དེ་ཧ་ཅང་གི་འདུག་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་དང་མཉམ་དུ་ལ་ཡ་ད་ད་ལྟའི་གི་ང་རང་ཚོ་བོད་སྤྱིའི་གི་ད་ཅིག་གི་གནས་སྟངས་འདྲ་བོ་ཅིག་ཕྱི་ནང་གཉིས་ཀྱི་ཁ་ཅིག་སེལ་དགོས་ཀྱི་ཡོད་ན། ད་པཎ་ཆེན་རིན་པོ་ཆེ་ཆ་བཞག་པ་ཡིན་ན་བོད་ནང་ལོགས་ཀྱི་ད་གནས་སྟངས་མང་པོ་ཅིག་ཐོག་ལ་ཡ་པཎ་ཆེན་རིན་པོ་ཆེ་གི་ད་སྐུ་ཐོག་གོང་མ་ནས་འདུག་བྱས་ནས་ཐུགས་འགན་བཞེས་བསྡད་ཡོད་རེད། ད་ལྟའི་གི་ད་སྐུ་ཕྲེང་11་པ་ཡིན་ན་ད་སྐབས་སུ་བབས་པའི་གི་འདུག་བྱས་ནས་འགན་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཡ་འདུག་བཙན་འོག་ལ་ཡོད་དུས་ག་ནས་ད་གནས་ཚུལ་གནས་སྟངས་དེ་འདྲའི་འདྲ་བོ་ཅིག་ག་ལ་གནས་བསྡད་དུས་ག་ལ་ཨ་ནི་བོད་ཀྱི་ནང་ལོགས་ལ་ཡོད་པའི་གི་ད་ང་རང་ཚོའི་གི་གནས་སྟངས་མང་པོ་ཅིག་འདུག་སེལ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ད་ཕན་ཚུན་ཕྱོགས་གཉིས་ཀ་ལ་ཡ་བསམ་བློ་བཏང་པ་ཡིན་ན། ཨ་ནི་རྒྱ་ནག་གཞུང་གི་ངོས་ནས་ཀྱི་ད་ང་ཚོའི་འབོད་སྐུལ་ཞུས་པ་གཞིར་བཟུང་གིས་ཨ་ནི་དེ་ནས་མར་འདུག་བྱས་ནས་གློད་གྲོལ་བཏང་པ་ཡིན་ན། ཨ་ནི་གཅིག་གི་རྒྱལ་སྤྱིའི་ནང་ལོགས་ལ་ཡིན་ནའི་རེད། ཕྱོགས་ག་ནས་བལྟས་པ་ཡིན་ནའི་གི་གཅིག་ངའི་ངོས་ནས་འདུག་བལྟས་པ་ཡིན་ན་ཡག་པོ་འདྲ་ཞིག་འདུག་མཐོང་བསྡད་ཀྱི་འདུག་དེ་འདྲའི་ཞིག་ད་ཅིག་གློད་གྲོལ་བྱུང་ན་བསམ་ནས་ད་རེ་བ་ཞུ་ཡ་ཡིན། ང་རང་གི་བསམ་ཚུལ་འདི་ལ་རྒྱ་མི་གིས་ཁོང་ལག་ཆ་འདྲ་བོ་ཅིག་ལ་བེད་སྤྱོད་བཏང་ཡ་གི་གཞི་འདི་རང་འཐེན་བསྡད་ཡོད་རེད། ག་འདྲའི་འདྲ་བོ་ཅིག་ཞུས་ན། རྒྱ་མི་ཁོང་རང་ཚོ་གིས་པཎ་ཆེན་རིན་པོ་ཆེ་ངོས་འཛིན་བྱས་ཡོད་རེད། ད་དེ་ང་ཚོ་བོད་མི་ཚང་མ་གིས་ངོས་ལེན་ཡོད་མ་རེད། ཨ་ནི་ད་རྒྱ་མི་ངོས་ལེན་མེད་དུས་གོ་དོ་མ་འོངས་པ་ལ་དེ་ངོས་ལེན་མེད་པ་ཏན་ཏན་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་སྐལ་ལྡན་མཚོ་མོ་ལགས་ཀྱིས། རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་བཏང་བའི་གནད་དོན་སྐོར་ལ་འདི་ལྟར་གསུངས་ཀྱི་འདུག། ད་རིང་གི་ཉིན་མོ་འདི་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཁོང་གི་ཡབ་ཡུམ། ད་ག་ནང་བཞིན་ཁོང་གི་སྐུ་འཁོར་ལྷན་རྒྱས་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་རྗེས་ནས་གར་སོང་ཆ་མེད་དུ་གྱུར་ནས་དེ་རིང་མི་ལོ་21་འཁོར་གྱི་ཡོད་རེད། ད་མི་ལོ་20་ལྷག་བོད་མི་ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་བ་ལྷག་པར་དུ་ཕྱིའི་རྒྱལ་ཁབ་སྲིད་གཞུང་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་གནང་མཁན། དམིགས་བསལ་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་བྱིས་པའི་རང་དབང་སྲུང་སྐྱོབ་ཀྱི་ཐོག་ལ་ཉམས་ཞིབ་དང་རྟོག་ཞིབ་གནང་མཁན། ཆོས་དད་རང་དབང་གི་ཐོག་ལ་རྟོག་ཞིབ་གནང་མཁན་ལ་སོགས་པ་མང་པོ་ཅིག་གིས་ད་རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་ཁོང་གི་ཡབ་ཡུམ་རྣམས་གནས་སྟངས་ག་འདྲ་ཡིན་མིན་དང་ཨ་ནི་ད་ལྟའི་ཆ་ལ་ག་པར་ཡོད་མེད་ཀྱི་སྐོར་ལ་དྲི་རྩད་མང་པོ་ཅིག་གནང་ཡོད་རེད་དེ། ཡིན་ནའི་ད་ལྟ་བར་དུ་རྒྱ་ནག་གཞུང་གིས་འདོད་བློ་ཁེངས་པ་ཅིག་ལན་སྤྲད་ཡོད་མ་རེད། ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་འགྲོ་བའི་གནད་དོན་འདི་རིན་པོ་ཆེ་མཆོག་གི་སྐུ་སྒེར་གྱི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྒྱ་ནག་གཞུང་གིས་རྩིས་མེད་རྡོག་རོལ་གཏོང་བ་ཙམ་མ་ཟད། ང་རང་ཚོ་བོད་མི་ལྷག་པར་དུ་ཨ་ནི་བོད་བརྒྱུད་ནང་བསྟན་ལ་ཡིད་ཆེས་དད་པ་གནང་མཁན་ཚང་མས་སྤྱི་མཐུན་གྱི་གཞི་རྩའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་ཚབས་ཆེ་ཅིག་བཏང་ཡོད། དེ་བཞིན་ཉིན་རྒྱབ་ཏུ་པཎ་ཆེན་རིན་པོ་ཆེ་མཆོག་གར་སོང་ཆ་མེད་དུ་གྱུར་ནས་མི་ལོ་21་འཁོར་བའི་བརྗོད་གཞི་དེའི་ཐོག་ལ་བགྲོ་གླེང་ལྷན་ཚོགས་ཤིག་ཀྱང་གོ་སྒྲིག་གནང་ཡོད་པ་རེད། ལས་རིམ་འདི་རྡ་ས་འཕགས་བོད་མཛའ་འབྲེལ་ཚོགས་པས་གོ་སྒྲིག་ཞུས་པ་ཞིག་ཡིན་པ་དང་། བགྲོ་གླེང་ནང་གཏམ་བཤད་གནང་མཁན་ནི་རྒྱ་གར་གྱི་གཙུག་ལག་སློབ་དཔོན་དང་རྩོམ་པ་པོ་སྐུ་ཞབས་པི་ཨེན་ཤར་མ་དང་། བོད་མིའི་སྒྲིག་འཛུགས་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པའི་སྐལ་ལྡན་མཚོ་མོ་ལགས་རྣམ་གཉིས་ཡིན་པ་རེད། Incommunicado. Every time their stock reply is they want privacy. The Panchen Lama nominated by His Holiness as the real 11th Panchen Lama. The 10th Panchen Lama stayed back when His Holiness came to India. Today, I would like to highlight on three main points. That is, recognition of the 11th Panchen Lama, Gendun Chökyi Nyima, by His Holiness the Dalai Lama and China's reaction. པཎ་ཆེན་རིན་པོ་ཆེ་མཆོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་ཐུགས་འགན་དང་རྒྱལ་བ་ཡབ་སྲས་རྣམ་གཉིས་བར་གྱི་བླ་སློབ་འབྲེལ་བའི་ཐོག་ཕྱི་ལོ་1995་ལོའི་ཟླ་བ་5་པའི་ཚེས་པ་14་ཉིན་པཎ་ཆེན་སྐུ་ཕྲེང་10་པ་ཆོས་ཀྱི་རྒྱལ་མཚན་མཆོག་གི་ཡང་སྲིད་འཁྲུལ་བྲལ་ཡིན་པར་ངོས་འཛིན་གནང་ཡོད་པ་རེད། ༸གོང་ས་མཆོག་གིས་གསལ་བསྒྲགས་དེ་གནང་ནས་ཉིན་མོ་གསུམ་ལས་མ་འགོར་བར་ལོ་དེའི་སྤྱི་ཟླ་5་པའི་ཚེས་པ་17་ཉིན་པཎ་ཆེན་རིན་པོ་ཆེ་མཆོག་ཡབ་ཡུམ་སྐུ་འཁོར་དང་བཅས་པ་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། དུས་དེ་ནས་བཟུང་ད་བར་མི་ལོ་21་འགྲོ་བཞིན་ཡོད་ན་ཡང་། འབྲེལ་ཡོད་དང་ཕྱི་ནང་ཚོགས་པ་ཁག་དེ་ནང་བཞིན་འགྲོ་བ་མིའི་ཐོབ་ཐང་ཚོགས་པ་སོགས་ནས་རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེའི་གནས་སྟངས་སྐོར་ལ་དྲི་རྩད་ཐེངས་མང་བྱས་ཀྱང་། ད་བར་དངོས་ཡོད་ཞིབ་ཕྲའི་གནས་སྟངས་སྐོར་ལ་ལན་འདེབས་གང་ཡང་བྱུང་མེད་པ་རེད། པཎ་ཆེན་སྐུ་གོང་མ་ཆོས་ཀྱི་རྒྱལ་མཚན་མཆོག་ཀྱང་རྒྱ་ནག་གཞུང་གི་དྲག་གནོན་འོག་མི་ལོ་14་བཙོན་འོག་ཏུ་བཞུགས་པ་དང་། མཐའ་མར་རྒྱུ་རྐྱེན་གང་ཡིན་གསལ་ཁ་མེད་པའི་ཐོག་ནས་དགོངས་པ་རྫོགས་པ་རེད། ཁོང་གིས་ཕྱི་ལོ་1962་ལོར་སྐབས་དེའི་རྒྱ་ནག་གི་སྲིད་བློན་ཀྲོའུ་ཨེན་ལེ་ལ་ཡིག་འབྲུ་ཁྲི་བདུན་གྱི་སྙན་ཞུ་ཞིག་ཀྱང་འབུལ་གནང་བ་དང་། སྙན་ཞུ་དེ་ནི་བོད་མི་མང་གི་ཁྲག་དང་མིག་ཆུའི་ལོ་རྒྱུས་ཀྱི་བདེན་དཔང་གལ་ཆེ་ཞིག་ཡིན་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་སྦིར་ལི་ལི་བོད་མི་གྲོང་སྡེ་གསར་བ་ཞེས་པ་དབུ་འབྱེད་གནང་བ་དང་། སྡོད་ཁང་འདི་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་སྦིར་གཞིས་ཆགས་ཁུལ་ལ་བོད་ནས་ཕྱིས་སུ་འབྱོར་བའི་བོད་མི་ཚོའི་དཀའ་ངལ་སེལ་ཐབས་སླད་གསར་རྒྱག་གནང་བ་ཞིག་ཡིན་པ་རེད། ད་རིང་གཟའ་མིག་དམར་ཉིན་མོར་སྡོད་ཁང་དབུ་འབྱེད་མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་དབུས་པའི་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་སྤྱི་འཐུས་རྒྱུན་ལས་ཁག་ཅིག་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་ནང་སྲིད་དྲུང་ཆེ་ཁོ་ལ་ཚང་བསོད་ནམས་སྟོབས་རྒྱལ་ལགས། སྦིར་དཔལ་ཡུལ་ཆོས་འཁོར་གླིང་དགོན་པའི་རི་མགོ་སྤྲུལ་སྐུ་མཆོག་དེ་བཞིན་སྦིར་གཞིས་ཆགས་ཁག་གསུམ་གྱི་ས་གནས་འགོ་འཛིན་རྣམ་པ་དང་། ས་གནས་གྲོས་ཚོགས་འཐུས་མི་རྣམ་པ་སོགས་ཕེབས་བཞུགས་གནང་འདུག་མཛད་སྒོའི་ཐོག་ནང་སྲིད་བཀའ་བློན་མཆོག་ནས་སྡོད་ཁང་གསར་རྒྱག་གི་ལས་གཞིའི་སྐོར་ལ་ངོ་སྤྲོད་གནང་ཞིང་། བོད་འབྱོར་སྐྱིད་སྡུག་གི་འཐུས་མི་བརྒྱུད་སྡོད་ཁང་ཐོབ་མི་རྣམས་ལ་ལྡེ་མིག་རྩིས་སྤྲོད་གནང་ཡོད་པ་རེད། ཁང་མིག་ཁྱོན་བསྡོམས་74་ཡོད་པའི་འཛུགས་སྐྲུན་ལས་གཞི་འདི་ལ་རོགས་རམ་གནང་མཁན་གཙོ་བོ་ནི་ཨི་ཏྲ་ལི་ལི་ཚོགས་པ་དང་སྒྲོལ་མ་ཐེབས་རྩ་གཉིས་ཡིན་པ་དང་། སྡོད་ཁང་རྒྱག་ས་དེ་ཡང་སྦིར་གཞིས་ཆགས་སུ་ཡིན་པ་བཅས་ལ་བརྟེན་ནས་སྦིར་ལི་ལི་བོད་མིའི་གྲོང་སྡེ་གསར་བ་ཞེས་པ་བཏགས་པ་ཞིག་རེད་འདུག་སྡོད་ཁང་དབུ་འབྱེད་མཛད་སྒོ་དང་བསྟུན་ནས་ བོད་འབྱོར་སྐྱིད་སྡུག་ནས་གསོལ་ཚིགས་འདེགས་འབུལ་དང་གཞས་སྣ་འཁྲབ་སྟོན་ཡང་གཟིགས་འབུལ་ཞུས་འདུག། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་འོད་ཟེར་གྱི་འོག་ཏུ། དེ་ནས་དཔལ་ལྡན་སྲིད་སྐྱོང་མཆོག་གི་ལས་གཞི་བཞག་ནས་ནང་སྲིད་བཀའ་བློན་མཆོག་གིས་དེ་ནས་ལས་འཆར་འདི་དབུ་བཙུགས་ནས་ད་ལྟ་དེ་ནས་ཁང་པ་གྲངས་74ཐམ་པ་དེ་ལེགས་གྲུབ་སུ་བྱུང་ཡོད། མི་རང་གསར་འགྱུར་ཚོགས་པ་འདིའི་ནང་ལོགས་ལ་མི་རང་230ནང་བཞིན་ཡོད་ཟེར་ཞུ་ཡ་ཡིན། དེ་ཡིན་དུས་དེ་ནས་སྙིང་ཐག་པ་ནས་གཞུང་ལ་བཀའ་དྲིན་བླ་ན་མེད་པ་ཆེ་ཟེར་ཞུ་ཡ་ཡིན། ཨོ། དེ་རིང་ནས་ཁང་པ་རག་སོང་། ཚང་མ་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། བཀའ་དྲིན་ཆེ། ཡང་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ལ་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལྔ་ནས་གཟེངས་བསྟོད་ཀྱི་བྱ་དགའ་ཞིག་འབུལ་ལམ་ཞུས་འདུག། བཀའ་བློན་མཆོག་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ་ཉེ་ལམ་ཚེས་པ་10ནས་13བར་ཉིན་གྲངས་གསུམ་གྱི་རིང་ལ་གཞུང་འབྲེལ་ཕྱོགས་ཕེབས་གནང་བ་དང་། སྐབས་དེར་ལས་དོན་གཙོ་བོ་གཞིས་ཆགས་ཁག་ལྔ་ཡི་ས་གནས་འགོ་འཛིན་རྣམ་པ་སོགས་ལས་ཀྱི་སྣེ་མོ་བ་དང་། མངའ་སྡེ་གཞུང་གི་གནད་ཡོད་མི་སྣ་སོགས་དང་མཇལ་འཕྲད་གནང་སྟེ། རྒྱ་གར་དབུས་གཞུང་གིས་བཙན་བྱོལ་བོད་མི་ཚོར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་གཏན་འབེབས་གནང་བ་དེ་མངའ་སྡེ་ནང་ལག་བསྟར་གཏོང་ཕྱོགས་སྐོར་ལ་གོ་བསྡུར་ཞིབ་ཕྲ་གནང་ཡོད་པ་རེད་འདུག། བཀའ་བློན་མཆོག་གིས་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་མཆོག་ལ་སྦེལ་ཀོབ་དང་ཀོ་ལེ་གྷལ། མོན་གྷོ་གཞིས་ཆགས་བཅས་ཀྱི་ལམ་ཁ་དང་། ཆུ་གློག་གསུམ་དང་འབྲེལ་བའི་འཛུགས་སྐྲུན་ལས་གཞི་མཇུག་སྐྱོང་ལག་བསྟར་དང་། དེ་བཞིན་དབུས་བོད་མིའི་ངལ་རྩོལ་ཚོགས་པ་དང་ཀར་ནཱ་ཊ་ཀ་མངའ་སྡེའི་སྲིད་གཞུང་དབར་ས་ཞིང་བོགས་གཏོང་གི་གན་རྒྱ་བཞག་པ་བཅས་ལག་བསྟར་ཡོང་ཆེད་དུ་འབྲེལ་ཡོད་ཁྲལ་བསྡུ་ལས་ཁུངས་དང་རྫོང་དཔོན་རྣམས་ལ་སྐུལ་ལྕག་གནང་སྐྱོང་ཡོང་བའི་འབོད་སྐུལ་ཡང་ཞུས་འདུག། ཕྱོགས་མཚུངས་སྤྱི་ཁྱབ་དྲུང་ཆེ་མཆོག་ལ་མོན་གྷོ་གཞིས་ཆགས་ཀྱི་གཞུང་ལམ་བསྐྱར་གསོའི་ཆེད་ཧིན་སྒོར་འབུམ་30གསོལ་སྩལ་ཡོང་བའི་འབོད་སྐུལ་ཡང་ཞུས་ཡོད་པ་རེད་འདུག། ད་རེས་ལྷོ་ཕྱོགས་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་དང་བསྟུན་བཀའ་བློན་མཆོག་ལ་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ཡི་སྤྱི་མཐུན་མཉམ་འབྲེལ་དང་། ས་གནས་གྲོས་ཚོགས། ས་གནས་རང་བདེན་ཚོགས་ཆུང་། ས་གནས་དགོན་སྡེ་གྲྭ་ཚང་། བརྒྱ་དཔོན་དང་གཞུང་འབྲེལ་མིན་པའི་ཚོགས་པ་བཅས་ཟུང་འབྲེལ་གྱི་གོ་སྒྲིག་འོག་བཀའ་བློན་མཆོག་གིས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཡང་དག་པའི་དབུ་ཁྲིད་དང་གཟེངས་སུ་ཐོན་པའི་མཛད་རྗེས་བཞག་པའི་ངོས་འཛིན་ཞུ་ཆེད་དུ་གཟེངས་བསྟོད་ཀྱི་བྱ་དགའ་ཞིག་ཀྱང་འབུལ་ལམ་ཞུས་འདུག། མཛད་སྒོ་དེའི་ཐོག་སྐུ་མགྲོན་གྱི་ཁོངས་སུ་ལྷོ་སྤྱི་དང་ལྷོ་ཕྱོགས་ས་གནས་འགོ་འཛིན་རྣམ་པ་ཕེབས་ཞུགས་གནང་ཡོད་པ་རེད་འདུག། ཡང་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཁ་སང་གཟའ་ཟླ་བའི་ཉིན་མོར་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་ནང་འཛམ་གླིང་ཐོག་གི་བུད་མེད་གྲགས་ཅན་ཞེས་པའི་དེབ་ཞིག་ཀྱང་དབུ་འབྱེད་གནང་ཡོད་པ་རེད། དེབ་དེ་ནི་རྒྱལ་སྤྱིའི་སྟེང་སྙན་གྲགས་ཅན་གྱི་བུད་མེད་21གི་ལོ་རྒྱུས་ཡིན་པ་དང་། དེབ་དེ་བུད་མེད་ཆབ་སྲིད་བཙོན་ཟུར་དང་བོད་མི་མང་སྤྱི་འཐུས་གངས་ལྷ་མོ་ལགས་ཀྱིས་རྒྱ་ཡིག་ནས་བོད་བསྒྱུར་གནང་བ་ཞིག་རེད་འདུག། བཀའ་བློན་མཆོག་གིས་གཞིས་བྱེས་གཉིས་སུ་བོད་པའི་སྤྱི་ཚོགས་ནང་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བྱས་རྗེས་སྒྲུབ་མཁན་རྩོམ་པ་པོ་ཁོང་དང་འདྲ་བའི་བུད་མེད་ཚོར་སྙིང་དབུས་ནས་ཡི་རངས་བསྔགས་བརྗོད་ཞུས་གནང་བ་དང་། ཁོང་རྣམ་པ་ནི་བོད་ཀྱི་བུད་མེད་ཚོ་ཕོ་མོ་འདྲ་མཉམ་གྱི་འགན་འཁུར་བླངས་ཏེ་རྩ་དོན་འཐབ་རྩོད་ཐོག་དང་ཕྱག་ལས་གནང་རྒྱུའི་ཐད་ལ་མིག་དཔེ་ལྟ་ཡུལ་ཞིག་ཡིན་པ་གསུངས་འདུག། བཀའ་བློན་མཆོག་གིས་དེར་འདུས་པའི་གསར་འགོད་པ་ཚོ་ལ་ཡང་གསར་འགྱུར་བརྒྱུད་ལམ་གྱི་འགན་འཁུར་དེ་གལ་འགངས་ཆེན་པོ་ཡིན་སྐོར་ཡང་གསུངས་འདུག། འདི་གི་ཐོག་ནས་དངོས་གནས་དྲང་གནས་ང་རང་ཚོ་སྤྱི་ཚོགས་ནང་ལ་ནས་བློ་འགེལ་ཚོགས་པའི་ནས་དགོངས་པ་བཞེས་སྟངས་དེ་ལ་ད་འདི་དེ་འདྲའི་གི་བུད་མེད་དེ་གས་དེ་གནང་རྒྱུ་ནང་བཞིན་ང་རང་ཚོ་གིས་བྱེད་མ་ཐུབ་པ་མི་འདུག་བསམ་བསམ་བྱས་བྱས་ནས་ད་ལྟ་ང་ཚོ་ད་ཅིག་རྒྱལ་ཁབ་ཅིག་གི་ལོ་རྒྱུས་ནང་བལྟས་ཡོད་ན་ང་ཚོ་ཛ་དྲག་པའི་དུས་ཅིག་ལ་སླེབས་ཡོད་པ། ལྷག་ཡོད་པ། ལྷུང་ཡོད་པ་དངོས་འབྲེལ་ཆགས་བསྡད་ཡོད་རེད། དེ་ཡིན་ཙང་། སོ་སོའི་རྒྱལ་ཁབ་ཀྱི་འཐབ་རྩོད་ཀྱི་ཆེད་དུ་ལ་ཕྱག་ལས་གནང་ཡག་ཆེད་དུ་ལ་ནི་ཏན་ཏན་ལ་ང་ཚོ་ད་ཕོ་མོ་འདྲ་མཉམ་གྱི་ཐོག་ནས་ཨ་ནི་འགན་འཁུར་མཉམ་འཁུར་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཚང་མ་སྙིང་སྟོབས་ཀྱི་ནས་ཏན་ཏན་ལ་ཕན་ཐོགས་ཡོང་གི་རེད་བསམ་ནས་རེ་བ་ཆེན་པོ་བྱེད་ཀྱི་ཡོད། ཚང་མས་ཀྱང་ཐུགས་སྣང་གནང་རོགས་གནང་ཞེས་ཞུ་ཡག་ཡིན། རྩོམ་པ་པོ་སྤྱི་འཐུས་གངས་ལྷ་མོ་ལགས་ཀྱིས་ད་རེས་བོད་ཡིག་ནང་ཕབ་བསྒྱུར་གནང་བའི་དེབ་འདི་ནས། བོད་པའི་བུད་མེད་ཚོ་ལ་སྙིང་སྟོབས་སྤེལ་རྒྱུ་དང་སེམས་འགུལ་ཐེབས་རྒྱུར་ཕན་ཐོགས་ཡོང་བའི་རེ་བ་ཡོད་པ་གསུངས་འདུག་ལ། གཞིས་བྱེས་གཉིས་སུ་ཡོད་པའི་རྩོམ་པ་པོ་ཚོར་མཚན་ལྡན་གྱི་རྩོམ་པ་པོ་ཞིག་ཆགས་ཐབས་ལ་འབད་བརྩོན་གནང་དགོས་པ་དང་། ངག་རྒྱུན་ལོ་རྒྱུས་ལ་སོགས་པ་སྤྱི་ཚོགས་ཀྱི་དངོས་ཡོད་གནས་སྟངས་སྐོར་གང་མང་བྲི་དགོས་པ་དང་། དེ་བཞིན་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཐོན་ཏེ་རྩོམ་པ་པོ་གཞན་དང་མཉམ་དུ་དཔུང་པ་མཉམ་གཤིབ་ཐོག་མདུན་སྐྱོད་ཐུབ་རྒྱུར་འབད་བརྩོན་བྱེད་དགོས་པ་སོགས་དོན་ཚན་ལྔ་ཅན་གྱི་འབོད་སྐུལ་ཞིག་ཀྱང་གནང་འདུག། རྩོམ་ག་གེ་མོ་ཅིག་ད་ལྟ་ང་ཚོས་རྒྱ་ཞིག་དཔེ་མཚོན་ཞུས་པ་ཡིན་ན་ནོར་ཝེ་གི་རྩོམ་རིག་བྱ་དགའ་ལ་སོགས་པ་གི་ཨ་ནི་རྩོམ་རིག་གི་སྡིངས་ཆ་དེ་འདྲ་མང་པོ་ཅིག་ལ་ཕར་གཏུག་ས་ཅིག་འདུག་ཨ་ཡིན། འོ་དེ་རྩོམ་པ་པོ་ཚོ་དངོས་འབྲེལ་བྱས་ན་སོ་སོ་བྲིས་ནས་ཨ་ནི་དེ་ལ་སྡིངས་ཆ་དེ་ཕར་གཏུག་ནས་ག་རེ་ཟེར་བ་རྒྱ་ཞིག་ཚོ་ཐོག་ལས་ཨ་ནི་ཚང་མ་ལོག་གི་ལོ་ཙཱ་འདི་ག་རེ་ཟེར་རྩོམ་པ་པོ་གི་ཐོག་ནས་ཨ་ནི་དཔུང་པ་མཉམ་གཤིབ་བྱེད་ཐུབ་ཡ་ཅིག་རེད་བ། འོ་དེ་འདྲ་ཅིག་ལ་འབད་བརྩོན་གནང་རོགས་གྱིས། ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་ཊི་བེཊ་ཚེག་ནེཊ་དང་བོད་ཚེག་ཨེ་ཤེ་ཡ། ཤིས་ཙང་ཀྲེ་ཡེ་ཚེག་ཨོརྒ་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་12་རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་དབོ་དང་མེ་བྱི་གཉིས་པོ་དང་། སྤྱི་ཚེས་18་ཡིན་ཅིང་འབྱུང་འཕྲོད་ནི་ཆུ་ཀླུང་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་བག་མ་གཏོང་ལེན་ལས་དང་རྩོད་པ་རྒྱབ་ཡ། ཆུ་རགས་བཟོ་བ། ལས་དོན་གལ་ཆེའི་རིགས་ལ་ཐག་གཅོད་བྱེད་ཡ། ཐབ་ཆས་རིགས་གསར་དུ་ཉོ་བ། དེ་བཞིན་ཟ་ཁང་དང་ཚོང་ཁང་སོགས་གསར་དུ་སྒོ་འབྱེད་དང་ཚོང་ལས་དོན་གཉེར་བྱེད་རྒྱུར་ངན་པ་ཡིན་པས་འཛེམ་པ་གནང་ན་བཟང་། ལྷག་པར་ལོ་རྟགས་རྟ་སྦྲུལ་གཉིས་པོའི་གཤེད་གཟའ་ཡིན་པས་ཅུང་ངན་སྲིད་ཅིང་། དབྱེ་འབྱེད་དང་ཕྲ་མ་སོགས་ཞུགས་རྐྱེན་གཉེན་ཚན་དང་བཤེས་གཉེན་བར་ལ་མི་མཐུན་འབྱུང་ཉེན་ཡོད། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་13་རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་མེ་བྱི་དང་ནག་པ་གཉིས་པོ་དང་། སྤྱི་ཚེས་19་ཡིན་ཅིང་འབྱུང་འཕྲོད་ནི་རླུང་གཉིས་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་ཁ་མཆུ་འདུམ་འགྲིག་བྱེད་པ། འགྲིམ་འགྲུལ་དོན་གཉེར་བྱེད་པ། ཆོས་འཆད་ཉན་བྱེད་འགོ་བཙུགས་པ། མེ་ཏོག་སྐྱེ་ཤིང་བཙུགས་པ། ལས་རོགས་སོགས་གསར་དུ་བསྟེན་པ། ལྷ་ཁང་རྟེན་བཞེངས་པ། གསོན་གཤིན་གང་གི་ཆེད་དུ་སྟོན་མོ་བྱེད་པ་དང་སྡོད་ཁྱིམ་སྤོ་བ་སོགས་ལ་བཟང་། ལྷག་པར་ལོ་རྟགས་སྟག་ཡོས་གཉིས་པོའི་བླ་གཟའ་ཡིན་པས་རླུང་རྟ་བཟང་བ་ཡོད། འོན་ཀྱང་བུ་ཡི་གནམ་སྒོ་ཡིན་པས་བཙས་མ་ཐག་པའི་བུ་ཕྲུག་ཆུང་ཆུང་རྣམས་ནང་ནས་ཕྱི་ལ་ཐོག་མར་འགོ་ཁྲིད་བྱེད་རྒྱུར་ངན་པ་ཡིན། དེ་ཉིད་ངེས་པར་དུ་ཁྲིད་དགོས་ཚེ། རྡོ་རྗེ་གནམ་ལྕགས་ཆུ་ཡིས་བཟུང་འགྲོ་ན་ངན་འབྲས་སྲུང་ཐུབ་པ་ཡིན། ཐུགས་རྗེ་ཆེ།